ལགས་སེ། ད་དེ་རིང་འདི་ལ་ཡང་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་འཕྲིན་གཏོང་ལེ་ཚན་དང་། དེ་ག་ནང་བཞིན་གནམ་འོག་གི་གསར་འགྱུར་ཚན་པའི་བརྙན་རིམ་313་གི་ངོ་བོའི་ཐོག་ལ་ཡ། ད་དེ་རིང་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཡ། བོད་མི་མང་པོ་ཞིག་འཛོམས་བྱས་ནས་ལས་འགུལ་སྤེལ་བཞིན་པ་ཞིག་རེད། འདིའི་སྐབས་ལ་ཡིན་ན་ཡང་ཨ་རི་གི་ནང་ནས་ས་ཆ་མང་པོ་ཞིག་ནས་བོད་མི་མང་པོ་ཕེབས་ཡོད་རེད། ལྷག་པར་དུ་ཁེ་ན་ཌ་ནས་སྤྱི་སྤྱོད་རླངས་འཁོར་གསུམ་ཅིག་ཏུ་ཕེབས་ཡོད་རེད། དེའི་ཁོངས་ལ་ཡ་ཁེ་ན་ཌ་ལ་བཞུགས་མཁན་གྱི། དེ་ནས་རྒྱལ་གཅེས་དཔའ་བོ་བོད་ནང་ལོགས་ལ་དངོས་གནས་དྲང་གནས་རྒྱ་གུང་ཁྲན་གྱི་མེ་མདའ་གཟུགས་པོ་ལ་ཐེངས་གཉིས་ཐེབས་མཁན། ད་ག་ནང་བཞིན་མདོ་ཁམས་ཏྲེ་ཧོར་ནས་ཡིན་པ། ཏྲེ་ཧོར་བྲག་འགོ་ནས་ཡིན་པ། ཁོང་གི་མཚན་དངོས་གནས་དེ་ལ་ཚེ་དབང་དོན་གྲུབ་ཞུ་གི་ཡོད་རེད། ནམ་ཞག་རྒྱུན་གཏན་ནས་ཡོངས་གྲགས་བྱས་བྱས་དཔའ་བོ་ལགས་དཔའ་བོ་ལགས་ཞུ་གི་ཡོད་རེད། དེ་ཡིན་ཙང་ཁོང་ད་རེས་ས་གནས་དེ་ལ་ཕེབས་པ་དེ་ལ་ཡ་གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆ་འདིའི་ཐོག་ནས་ཁྱེད་ལ་ཡ་འཚམས་འདྲི་ཞུ་གི་ཡོད་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་ནས་ང་ཚོ་དེ་རིང་འདི་གི་ལས་རིམ་ནང་ལོགས་ལ་ཡ་སྤྱིར་བཏང་ས་གནས་ལ་ཡ་ཅིག་ཆབ་སྲིད་བཙོན་པ་ཟུར་པ་དང་ད་ག་ནང་བཞིན་གྱི་བོད་དོན་འཐབ་རྩོད་པ་མང་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་དེ་རིང་ཁྱེད་ཡང་ས་གནས་གཞན་པ་ནས་ཚུར་ཕེབས་པ་དང་དམིགས་བསལ་གྱི་ཅིག་བོད་དོན་འཐབ་རྩོད་ཐོག་ལ་ཡ་ནམ་ཞག་རྒྱུན་གཏན་ནས་སྐུ་ལས་བསྐྱོན་བསྡད་མཁན་ཅིག་ཡིན་པ་སོང་ཙང་ད་ཁྱེད་ཀྱི་ཉམས་མྱོང་དང་འབྲེལ་བའི་ཐོག་ནས་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་གི་ལས་རིམ་ཅིག་གང་འཚམ་ཁྱེད་ལ་ཡ་ད་བཅར་འདྲི་ངོ་བོའི་ཐོག་ནས། ཁྱེད་ཀྱིས་ཕེབས་རོགས་ཞུས་པ་རེད། ཁྱེད་ཕེབས་པ་རེད། དེ་ཡིན་དུས་ད་དང་པོ་དེ་ལ་ཡ་ཁྱེད་ལ་བཀའ་འདྲི་ཞུ་ཡ་དེ། ད་ང་ཚོ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་བཏང་བ་ནས་བཟུང་སྟེ་ད་ལྟའི་བར་དུ་ལས་རིམ་མང་པོ་ཞེ་པོ་ཅིག་སྤེལ་རེད། དེ་ལས་རིམ་གྱི་བརྒྱུད་རིམ་དེ་ལ་ཡ་ཁྱེད་ལ་དགོངས་ཚུལ་ག་རེ་འདུག་ལགས། ལགས་སེ། ཨ་ནི་ཐོག་མ་གནམ་འོག་གི་གསར་འགྱུར་གྱི་ཨ་ནི་འདི་འདྲའི་བཅར་འདྲི་གི་གོ་སྐབས་སྤྲད་པ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཟེར་ནས་དེ་ཞུ་ཡ་ཡིན། ག་དུས་ཡིན་ན་ལ་ཨ་ནི་དྲ་ཐོག་ལ་འཛེམ་ཟོན་མེད་པའི་སྒོ་ནས་དྲང་བདེན་སྒོ་ནས་ཁ་རི་ཁ་ཐུག་སྒོ་ནས་གི་ཨ་ནི་ད་བཅར་འདྲི་མང་པོ་ཞེ་པོ་ཅིག་གནང་གི་ཡོད་རེད་བ། དེ་འདྲ་ཡིན་ཙང་འདི་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཤ་ཚ་ནས་གི་བྱེད་དགོས་པ་ཅིག་ང་རའི་ངོས་ནས་གི་དེ་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་དེ་རིང་ཨ་ནི་བཀའ་ཟུར་གོ་སྐབས་འདི་སྤྲད་པ་ལ་ཐུགས་རྗེ་ཆེ་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནི་ད་ལྟ་ཨ་ནི་དྲི་བ་བཏང་བ་ནང་བཞིན་གི་རེད། ཨ་ནི་ད་བློ་དགའ་རང་བཙན་གྱི་ད་ང་ན་ཅིག་བློ་དགའ་རང་བཙན་ལ་འགྲེལ་བཤད་རྒྱག་པ་ཡིན་ན་ཁོས་ཀྱི་ལས་ཀ་དེ་འགྲེལ་བཤད་རྒྱག་ཐུབ་ཡ་ཅིག་མ་རེད། ང་མི་དཀྱུས་མ་ཅིག་གི་རྩ་བ་ཉིད་ནས་རྒྱག་ཕོད་ཡ་ཅིག་རེད་མི་འདུག་རེད་བ། དེ་ཡིན་ན་ལ་གང་ཡིན་ཟེར་ན་ད་ང་རའི་ངོས་ནས་ཀྱི་ལྟ་ཕྱོགས་ལ་ག་རེ་རེད་ཟེར་ན། ངས་ཁ་སང་སྔོན་མ་ཨ་ནི་ག་ཟེར་ན་ཚེས་པ་2་ཉི་མ་ལ་ཨ་ནི་ག་ཟེར་ན་ང་ཚོ་བོད་ཁེ་ན་ཌ་ནང་ལོགས་ལ་ཨ་ནི་ག་ཟེར་ན་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་ནས་གི་ག་རེ་ཟེར་དགོས་རེད། ཛ་དྲག་སྒོ་ནས་ཅུང་ཚོགས་དེ་ལ་ངས་ཞུས་པ་ཡིན། རྒྱ་ནག་ཨ་ནི་ག་ཟེར་ན་དམར་པོ་གཞུང་ཚོགས་སྒོ་འགྲམ་ནས་ངས་ཐུགས་རྗེ་ཆེ་ཞུས་པ་ཡིན། འདི་ངའི་རྒྱུ་མཚན་ག་རེ་ཡིན་ཟེར་ན། ད་དངོས་གནས་ཀྱི་ང་ཚོ་བོད་པའི་གི་ལས་འགུལ་འདི་དེ་ཉག་ཕྲ་བའི་སྒང་ལ་འདི་འདྲའི་ཅིག་ལ་གནད་ལ་འཁེལ་བ་བྱས་ནས་གི་ར། ངས་ག་རེ་ངོས་འཛིན་བྱེད་དགོས་ན་དུས་བབ་ཀྱི་ཆར་པ་ཟེར་ཡ་ཅིག་ང་ཚོ་དུས་ལ་བབ་པའི་གི་ཆར་པ། དུས་ལ་བབ་པའི་གི་ཆར་པ་ཅིག་གཏོང་སོང་ངས་གི་དྲན་ནས་གི་ང་རའི་གི་ཐུགས་རྗེ་ཆེ་ཞུ་ཡ་རྒྱུ་མཚན་དེ་གཅིག་དེ་ཡིན་རེད་བ། གང་ཡིན་ཟེར་ན། ད་ལྟ་ང་ཚོ་སྒང་ལ་ཨ་ནི་ག་ཟེར་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྣེ་ཁྲིད་མཁན་ཡོད་རེད། རེད་བ། ཨོ་ཡ། ད་ལྟ་འདིའི་ཚིག་ཤུགས་ཀྱི་སྔོན་ལ་ང་ཚོ་གི་རྡོག་རྩ་གཅིག་ཏུ་བསྒྲིལ་ནས་མཉམ་རུབ་ཀྱི་ལས་ཀ་ཅིག་བྱས་མ་ཐུབ་ན། ང་ཚོ་ལ་ཏོག་ཙམ་དཀའ་ངལ་འཕྲད་ཀ་ཡོད་པ་ད་100%ཐམ་པ་རེད་ཤག་དེ་འདྲ་ཡིན་ཙང་འདིའི་ངས་བཤད་དགོས་ཀྱི་མ་རེད། འདི་ལོ་ཁ་ཤས་ཀྱི་ནང་ལོགས་ལ་དཔེ་ད་དངོས་གནས་དྲང་གནས་ཀྱི་ང་ཚོ་གི་ཨ་ནི་ག་ཟེར་ན་ལས་འགུལ་སྤེལ་ཡག་གི་འཐབ་རྩོད་ཀྱི་བརྒྱུད་རིམ་དེ་རྙིང་པ་ས་ན་ངས་ཀྱི་མཐོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་རེས་རང་བཙན་བློ་དགའ་གི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་གི་དངོས་གནས་དྲང་གནས་བློས་གཏོང་ཆེན་པོ་འདི་དུས་བབ་ཀྱི་ཆར་པ་ཟེར་ཡ་ཅིག་བ་ང་ཚོ་ནད་ལ་ཕན་པའི་གི་སྨན་ཟེར་ཡ་ཅིག་ད་ད་རེས་ཡང་ཡོངས་གྲགས་ཅིག་བྱས་སོང་། གང་ཡིན་ཟེར་ན་མི་མདའ་སྐྱ་དང་ཨ་ནི་ག་ཟེར་ན་70་ཁ་ལག་ཅིག་གི་ཀི་ལོ་མི་ཊར་བཏང་ཚར། འདི་ཨ་ནི་ག་ཟེར་ན་དངོས་གནས་གི་མ་ཏོག་ཙམ་ཅིག་ཉམས་ཡག་གི་དུས་སླེབས་འདུག་ཨ། ད་རེས་དངོས་གནས་དྲང་གནས་གི་ཁོ་རའི་གཟུགས་པོ་ལ་མེ་སྤར་བར་འཛམ་བུ་གླིང་ལ་ཡང་མེ་སྤར་ནས་རྒྱལ་གཅེས་དཔའ་བོ་དཔའ་མོ་འདི་རྒྱ་གི་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ་བློས་གཏོང་བྱེད་དགོས་ཡོད་པ་དེ་ཁ་གསལ་པོ་ཞེ་པོ་ཅིག་ཨ་ནི་ཁྱེད་ཀྱིས་སྟོན་པ་རེད། དེ་འདྲ་ཡིན་ཙང་ང་རང་འདྲ་བྱས་ན་དེ་རིང་འདི་ལ་ད་ང་ཞེ་པོ་ཞེ་པོ་ཅིག་ག་དུས་ཡིན་ན་ལ་ཅིག་སོ་སོ་གི་མ་ལྕོགས་ན་མ་ལྕོགས་མི་མགོ་ལ་སོ་སོ་ཕྲག་པའི་མགོ་ལ་ལས་འགན་ཅིག་ཡོད་ཨ་དྲན་ནས་གི་ལས་འགུལ་སྤེལ་བསྡད་གི་ཡོད། ཡིན་ནའང་ཁོ་ནང་བཞིན་གི་ང་ཚོ་ལ་ནུས་པ་དང་དེ་འདྲས་མི་འདུག་ཡིན་ནའང་འགན་འཁྲི་ཅིག་ཡོད་ཨ་ཟེར་ནས་གི་འགན་དེ་ལེན་ནས་གི་ཨ་ནི་བྱས་པ་ཡིན། དེ་རིང་ལ་ད་ག་རང་ཨ་ནི་ག་ཟེར་འདི་ལ་ཡོང་བ་ཡིན་རེད་བ། ཡིན་དང་ཡིན་རེད། ད་ཁོ་ལ་གདུང་སེམས་མཉམ་སྐྱེད་མི་བྱེད་སུ་ལ་བྱེད་དགོས་པ་རེད། རེད་བ། ཁོས་ཀྱི་ཁ་ཆེམས་འདི། རེད་བ། འདིའི་ག་ནི་ག་ཟེར་ན་སྐར་མ་ཁ་ཤས་འདི་དངོས་གནས་བྱས་པས་ནི་བོད་ནང་ལོགས་ཀྱི་ཀི་ལི་མི་ཊར་དང་ནི་དང་བོད་མི་ས་ཡ་6་གི་ཆེད་དུ་རང་སྲོག་བློས་བཏང་མཁན་ཚང་མས་གི་འདི་ག་རང་གིས་བྱེད་ཀྱི་ཡོད་རེད། ཡིན་ནོ་ལ་ཁོ་ཚོ་ལ་གོ་སྐབས་རག་ཡོད་མ་རེད། འདི་བཤད་ས་ཡོད་མ་རེད། འདི་བཤད་མཁན་གི་འདི་ལན་སྐྱེལ་མཁན་ཡིན་ནོ་ལ་ལམ་སང་རྒྱ་མི་གི་འཇུ་ནས་ཨ་ནི། ལོག་མཛད་པ་རྒྱ་ཚེ་ཚེ་བཟོ་བ་སྲོག་ཤོར་བ། འདི་འདྲ་མང་པོ་ཅིག་བྱུང་བར་ནང་མི་ལ་དཀའ་ངལ་འཕྲད་པ། འདི་འདྲ་བྱས་ནས་ཁོ་ཚོ་དེ་ཁྱབ་བསྒྲགས་འགྲོ་མ་ཐུབ་ཡ་འདི་གི་རེད། ད་ད་རེས་དངོས་གནས་དྲང་གནས་ཀྱི་བློ་དགེ་ག་ནི་ག་ཟེར་རང་དབང་ལུང་པ། ཨ་རིའི་རྒྱལ་ཁབ་སྟོབས་ཆེན་འདིའི་ནང་ལོགས་ལ་བྱེད་དགོས་ཡ་དེ་ག་རེ་རེད། འདི་འཛམ་བུ་གླིང་ལ་གཅིག་བྱས་གཉིས་པའི་གི་ཁོ་རང་གི་གསུངས་འདུག་བ། ད་ངས་དེ་ནང་ཚིག་གཅིག་ཁ་རེ་གཅིག་ང་ལ་ཞུ་ཆོག་པ་བྱས། ཁོས་ག་རེ་ལབ་ཤག་བོད་ནང་ལོགས་ལ་ཁེ་ཁེ་ཅིག་ཞུ་ཡ་མེད་ད། ད་ནས་སོ། རེད་བ། སྔས་མ་ལྟ་བ་སློབ་སྦྱོང་ག་རེ་ཅིག་ཡིན་ན་ལ། བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ་བྱེད་དགོས་ཀྱི་རེད་ད། ང་ཚོ་དཀའ་ངལ་འཕྲད་ད་ག་རེ་རེད། ང་ཚོ་གི་འཐབ་རྩོད་བྱས་མ་ཐུབ་པས། ཨོ་ཧོ། ང་ཚོ་གི་རང་བཙན་བཙན་མ་བཙན་གྱི་སྐད་ཆ་མ་རེད་ད། རང་བཙན། རང་བཙན་ང་རང་ཚོ་གི་རང་བཙན་ཡིན་པ། ཁོ་སོ་སོ་རང་བཙན་ལེན་དགོས་ཀྱི་རེད། བདེན་པ་རེད། ང་ཚོ་བཙན་ནས་ལེན་དགོས་ཀྱི་རེད། ང་ཚོ་ལོ་མང་པོ་ཅིག་འགྲོ་ཡོད་རེད་ཟེར། ལོ་མང་པོ་ཅིག་འགྲོ་མེད་ཨ། ལོ་ངོ་60་རེད། ལོ་ངོ་200་300་ཨ་ནི་ག་ཟེར་རྒྱལ་ཁབ་གཞན་པའི་འོག་ལ་འཛུལ་མཁན་མང་པོ་རེད། དེ་འདྲ་ཡིན་ཙང་ད་ལྟ་ང་ཚོ་ལ་ཨ་ནི་ག་ཟེར་འཛམ་བུ་གླིང་འདིའི་མགོ་ལ་དྲང་བདེན་འདུག་ཟེར་ཡ་གི་བོད་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཚང་མ་མཉམ་དུ་ལངས་ནས་སྐུ་མཁྱེན། ལྟ་བ་ལམ་ཕྱོགས་ག་རེ་ཡིན་མ་ལ་མ་ལྟ་བ་བྱས་རྩོད་ཡ་ག་རེ་རེད། བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རྩོད་དགོས་ཀྱི་ཡོད་རེད། ལྟ་བ་ལམ་ཕྱོགས་ཟེར་ཡ་དེ་ད་ཁོ་ར་ཁོ་ར་སོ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 ་རེད། དེ་གལ་མི་འདུག་བ། ག་རེ་ཁྱེར་ན་ཁྱེར་བ་རེད། རེད་བ། དེ་འདྲ་ཡིན་ཙང་ངས་ཨ་ནི་ག་ཟེར་ནས་འདི་ནས་ཞུ་ཡ་གཅིག་ལ་ག་རེ་ཞུ་ཡ་ཟེར་ན། བཙན་བྱོལ་གཞུང་ང་ཚོ་གི་ནང་རེད། ནང་བཙན་བྱོལ་གཞུང་ང་ཚོ་གི་ནང་རེད། ཨོ་ཡ། དམངས་གཙོ་ཀ་བ་གསུམ་གི་དབུ་ཁྲིད་རྣམ་པ་ང་ཚོ་ཕ་མ་དང་གཅིག་པ་རེད་ད། ཕ་མ་རེད། ང་ཚོ་གི་ཕ་མ་རེད། ཨོ་ངས་དེ་འདྲས་ཀྱི་ངོས་འཛིན་བྱེད་དགོས། ད་དེ་འདྲས་ཡིན་ཙང་འདི་ལྟོས་ད། ང་ཚོ་ཕྲུ་གུ་གཅིག་གི་ཀི་ལི་མི་ཊར་དུ་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ། དེ་འདྲས་ཡིན་ཙང་ལས་འགུལ་སྤེལ་གི་མི་འདུག་ཟེར་གི་མེད་ད་ངས། གཞུང་གི་ལས་འགུལ་ཁོ་དམངས་གཙོ་ཀ་བ་ཚོ་གི་ལས་འགུལ་སྤེལ་གི་མི་འདུག་ཟེར་གི་མེད། སྤེལ་གི་ཡོད་རེད། རྒྱ་ཆེ་ཙམ། མང་ཙམ། ཤུགས་དྲག་ཆེ་ཅིག་སྐུ་མཁྱེན། ཐོན་དགོས་ས་ལ་མ་ཐོན་ནས་གི། རེད་བ། ལས་འགུལ་སྤེལ་ཡག་གི་ངའི་གི་ནི་གི་རེ་བ་དང་འབོད་སྐུལ་ཡིན་ཟེར་ནས་འོ་དེ་ཐུང་ཐུང་ཅིག་ཞུ་ཡ་དེ། ལགས་སེ་ལགས་སེ། དེ་ནས་ད་གིན་ཁྱེད་ཀྱིས་བཀའ་མོལ་གསུངས་པའི་བརྒྱུད་རིམ་ནང་ལ་ཕར་འདུག་སེ་ཉན་བསྡད་དུས་སྒང་ལ་ཡ་སྤྱིར་བཏང་ད་ལན་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་པ་འདི་གི་ནུས་པ་དེ་གིས་བོད་པ་གཞོན་སྐྱེས་མང་པོ་ཅིག་གི་ཀླད་པ་ནང་ལོགས་ལ་བག་ཆགས་ཡོད་ཡོད་པ་མ་ཚད། ང་རང་ཚོ་ལས་འགུལ་སྤེལ་ས་གི་ཁོར་ཡུག་ཡོངས་རྫོགས་ཀྱི་འཛམ་བུ་གླིང་མི་རིགས་གཞན་པ་གི་གཞོན་སྐྱེས་མང་པོ་ཅིག་གི་ཀླད་པའི་ནང་ལ་བོད་དོན་འཐབ་རྩོད་དེ་གི་གནས་སྟངས་དེ་བླུགས་ཡོད་རེད་ཟེར་མི་མང་པོ་བཤད་ཀྱི་ཡོད་རེད། དེ་ཡིན་ཙང་ད་ད་ལྟ་ཁྱེད་ལ་བཀའ་འདྲི་ཞུ་ཡ་དེ་ཁྱེད་རང་གི་བཀའ་མོལ་དང་འབྲེལ་བ་ཆགས་པའི་ཐོག་ནས། དཔེར་ན་ང་རང་ཚོ་གི་དབུ་ཁྲིད་མཁན་དེ་བོད་གཞུང་ཆགས་བསྡད་ཡོད་རེད། རེད། བོད་གཞུང་གི་ལས་འགུལ་སྣེ་ཅིག་ཁྲིད་པ་ཡིན་ན་ད་ག་འདྲའི་འདྲ་ཅིག་ཤུགས་ཆེ་ཁྲིད་ན་ཡག་ས་རེད་ལ། ད་གང་ཡིན་ཟེར་ན། བཙན་བྱོལ་གཞུང་། བཙན་བྱོལ་གཞུང་ལ་དེ་རིང་སང་ཉིན་ཁོ་ནས་ང་ཚོ་ཨ་ནི་ག་ཟེར་ན། འཛམ་བུ་གླིང་རྒྱལ་ཁབ་སྐྱ་དོ་ཁ་ལག་ཅིག་ནང་ལོགས་ལ། བཙན་བྱོལ་གཞུང་གི་མངའ་འོག་ཡོད་མཁན་གྱི་བོད་མི་མང་པོ་ཅིག་བཀྲམ་བཞག་ཡོད་རེད། རེད་བ། འདི་ལ་ཨ་ནི་ག་ཟེར་ན་ས་གནས་རེ་རེ་ལ་སོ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 ་ལ་སྤྱི་འཐུས་ཡོད་རེད། རེད་བ། དེ་མ་ཚད་པའི་ཨ་ནི་ག་ཟེར་ན་བོད་རིགས་སྐྱིད་སྡུག་ཚོགས་པ་ཡོད་རེད། འདི་རྒྱའི་མགོ་ལ་མར་ཕེབས་ནས་གི་ལམ་སྟོན་གནང་ནས་གི་ག་འདྲས་ཅིག་འཐབ་རྩོད་བྱེད་དགོས་ཀྱི་འདུག་རེད་བ། འཐབ་རྩོད་ཀྱི་བརྒྱུད་རིམ་དེ་ག་འདྲས་འདྲ་ཟིག་འགྲོ་ན་འགྲོ་གི་འདུག་རེད་བ། ང་རང་ཚོ་ཨ་ནི་ག་ཟེར་ན་ཡར་ལ་ཨ་ནི་ག་ཟེར་ན་མིག་དཔེ་ལྟ་ས། ཨོ་ཡ། རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་བཀའ་ཟུར་རྒྱ་མཚོ། འདི་རྒྱ་ག་ནི་གི་བཀའ་སློབ་མང་པོ་ཅིག་གནང་བཞག་བ། སྔས་མ་ནས་ད་ལྟ་བར་དུ་མི་ཚོ་མགོ་སྐོར་གཏོང་ཆེད་བསྡད་གི་འདུག་ད་རྒྱ་མི་གི། ད་རྒྱ་མི་གཞུང་གི་ཨ་ནི་ག་ཟེར་ཁ་ལ་ཉན་བྱས་འགྲོ་བསྡད་པས་ང་ཚོ་མགོ་སྐོར་མི་ཟེར། ང་ཚོ་མགོ་བཀྱག་ཡ་ཅིག་ཆགས་ཡ་མི་འདུག་ད་ཟེར་ནས་ཁོ་རང་རང་གིས་གསུངས་པ་རེད། དེ་འདྲ་ཡིན་ཙང་། ཐུགས་རྗེ་གཟིགས། རེད་བ། ང་ཚོ་འཇིག་རྟེན་ལ་གཏམ་དཔེ་ཡོད་རེད། མངལ་ཐག་པས་གང་ཆོད་ཟེར་ཡ་ཅིག་ཡོད་རེད། རྒྱ་མིའི་དམར་ཤོག་གི་བྱེད་སྟངས་འདི་ལ་བརྟེན་ནས་གི་ང་ཚོ་གི་ཨ་ནི་ག་ཟེར་ན་གཞུང་གི་ཨ་ནི་ལས་ཀ་བྱེད་སྟངས། གཞུང་འབྲེལ་གྱི་བྱེད་སྟངས། དགོན་པའི་བྱེད་སྟངས། ཚོགས་པའི་བྱེད་སྟངས། ག་ ག་རེ་འདྲ་ཚོ་ལམ་སྟོན་གནང་རྒྱུ་ཡོད་ན། ད་དངོས་གནས་དྲང་གནས་ཀྱི་མ་ང་མ་ཤི་རེད་ཤག་རེད་བ། མི་སྲིད་དངོས་གནས་ཀྱི་བོད་རྒྱལ་དོན་ལ་རྒྱུ་ཟེར་ཡ་དེ། ད་དངོས་གནས་དྲང་གནས་ཀྱི་སྤྱི་ཟླ་7པའི་གི་ཨ་ནི་ངས་ཞུ་དགོས་ཀྱི་མ་རེད། ཚེས་པ་1ནས་གི་གཞུང་འབྲེལ་གྱི་འཛམ་བུ་གླིང་སྒོ་ལ་ཨ་ནི་བྱེད་ཀྱི་ཡོད་རེད། ད་དེང་སང་ལྟ་ད་གྲོང་གསེབ་ལ་ང་འཚར་ལོངས་བྱུང་ས་གྲོང་གསེབ་རེད། གྲོང་གསེབ་ཀྱི་ཨ་ནི་ག་ཟེར་ན་སྤུ་གུ་འདི་རྒྱ་ལ་ཨ་ནི་ག་ཟེར་ན་དངོས་གནས་དྲང་གནས་ཀྱི་ཨ་ནི་རྒྱ་དེ་ལ་མ་ཁྲིད་ནས་གི་སློབ་སྦྱོང་ཡིན་ཟེར་གྱི་མི་ཁྲིད་རེད་བ། ད་ནང་ལ་ཡང་གཅིག་ལྟོས་རེད། ག་རེ་གཅིག་པ་རེད། ཕ་མ་དང་ཞེ་དྲག་ཞེ་དྲག་གི་འབྲེལ་བ་བྱེད་མ་ཐུབ་ཡག་གི་ག་རེ་གཅིག་པ་རེད། ལས་ཤག་མང་པོ་ཅིག་བཏང་ནས་བསྐུར་ནས་ཉི་མ་གང་ཚ་བས་འོ་ཟེར་དངོས་གནས་དྲང་གནས་ཀྱི་ཨ་ནི་ག་ཟེར་ན་གུང་སེང་སྐབས་ལ་ཉི་མ་གང་ཚ་བས་བྲིས་བསྡད་དགོས་ཡ་འདི་འདྲའི་གི་ལས་ཤག་བསྐུར་དགོས་རྒྱུ་མཚན་ག་རེ་རེད། བོད་པ་སློབ་སྦྱོང་རྒྱག་སོང་ནི་མ་རེད་ད། བོད་པའི་སྤུ་གུ་དེ་གྱ་ཕ་མ་དང་ཨ་ནི་ཁོ་ལ་ཨ་ནི་ག་ཟེར་ན་དུས་ཚོད་སྐད་ཆ་བཤད་ཡ་དང་དུས་ཚོད་འདི་འདྲའི་གི་ཨ་ནི་ག་ཟེར་ན་མེད་པ་བྱས་ནས་སྤུ་གུ་ལ་ཨ་ནི་ག་ཟེར་ན་ཁོ་དེ་འདྲའི་ཅིག་སྐུ་ཅིག་མ་རྗེས་མ་མ་འགྲོ་རྒྱུ་དེ་འདྲ་བྱས་མ་ཐུབ་ན་རག་གི་བ་རེད་པ། འདི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་འགྲོ་གི་མ་རེད། བོད་ལ་ཉེན་བརྡ་ག་ཚོད་ཅིག་བཏང་དགོས་ཧ་གོ་གི་མཐོང་མཐོང་པ་ཡིན་པ། འོ་འདི་འདྲའི་ཡིན་ཙང་འདི་འདྲའི་གི་ཨ་ནི་ག་ཟེར་ན་ཐར་ལོ་ཞེ་པོ་ཅིག་བཏང་ནས་གི་ང་ཚོ་ལ་མེད་པ་བཟོ་གི་ཡོད་རེད། འདི་འདྲ་ཡིན་ཙང་ང་ཚོ་བཙན་བྱོལ་ནང་ལོགས་ཀྱི་ངེད་ཀྱི་རེ་བ་ལ་ཚོགས་པ་སྐྱིད་སྡུག་ཁག་རེད་བ། དགེ་བསྙེན་ནོར་བུ་ཆེ་གི་དགེ་བསྙེན་ནོར་བུ་ཆེ་གི་གཞུང་འབྲེལ་མེད་པའི་ཚོགས་པ་བོད་རིགས་སྐྱིད་སྡུག་ཚོགས་པས་དབུས་པའི་གི་ཚོགས་པ་སྐྱིད་སྡུག་ཁག་གི་ག་རེ་བྱེད་ཀྱི་འདུག་ད་ང་ཚོ་དངོས་གནས་དྲང་གནས་ཀྱི་སྐད་དང་རིག་གཞུང་སྐད་དང་ཡི་གེ་བདག་པོ་བརྒྱབ་ནས་གི་ད་ང་ཚོ་གི་ཕྱི་རྒྱལ་ཡུལ་གྲུ་ཁག་གི་རྒྱག་མ་ཐུབ་ན་ད་བོད་ནང་ལོགས་ལ་ཐབས་ཤེས་སྐོར་མི་འདུག་བ་ཁོ་ཚོ་ལ། འོ་འདི་འདྲ་ཡིན་ཙང་འདིའི་མགོ་ལ་ཤུགས་རྒྱག་དགོས་ཀྱི་འདུག་དྲན་དགོས། ཨ་ལེ་ངས་ལགས་རེད། ད་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། དངོས་གནས་བྱས་པ་ཡིན་ན་ད་མི་མང་པོ་ཅིག་གིས་དངོས་གནས་ང་རང་ཚོ་ད་ལྟའི་གཞུང་ཟེར་དུས་སྒང་ལ་ཡ་རྩ་བའི་གི་དམངས་གཙོ་ཀ་བ་གསུམ་རེད། དེའི་ནང་ལོགས་ལ་ཡ་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ལས་འགུལ་མང་པོ་ཅིག་སྤེལ་ཡ་ལ་མི་མང་གིས་རེ་བ་བྱེད་ཀྱི་ཡོད་རེད། སྤྱིར་བཏང་གི་བཀའ་སྤྱི་ལྷན་རྒྱས་ཀྱི་ལས་འགུལ་སྤེལ་ཡ་གི་འཆར་གཞི་ཅིག་ཡོད་པ་ཅིག་ཙམ་ཅིག་མ་གཏོགས་གི་ད་དམིགས་བསལ་གྱི་ད་ཁྱེད་འདྲ་བོ་ཡིན་པ་ཡིན་ན་དཔེར་ན་སྤྱི་འཐུས་ལྷན་ཚོགས་ཁྲིམས་བཟོ་ལྷན་ཚོགས་ཆགས་བསྡད་ཡོད་རེད། ཧ་ཅང་གི་ཤུགས་ཆེན་པོ་རེད། སྤྱི་འཐུས་ཀྱི་ཚོགས་མི་མང་པོ་ཅིག་ས་གནས་ཁག་ལ་མར་ཕེབས་ནས་མི་མང་ནང་ལོགས་ལ་མཉམ་ཞུགས་བྱེད་དུས་མི་མང་པོ་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་ཁྱེད་ཀྱིས་གཟིགས་ཀྱི་ཡོད་རེད། དེ་བྱེད་དུས་དམིགས་བསལ་གྱི་སྤྱི་འཐུས་ལྷན་ཚོགས་ལ་འབོད་སྐུལ་ར་དེ་འདྲ་ཡོད་ན། ཡིན་དང་ཡིན་རེད། ཡིན་དང་ཡིན་རེད། གང་ལྟར་བཀའ་སྤྱི་གཉིས་ལ་དངོས་གནས་དྲང་གནས་ཀྱི་ནི་ག་ཟེར་ན་ང་ཚོ་གི་རེ་སྒུག་རྒྱག་ས། ང་ཚོ་གི་ནི་ག་ཟེར་ན་བློ་གཏད་ས། བཙན་བྱོལ་གཞུང་། འོ་ཡ། རེད་བ། ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྲིད་གི་ནི་ག་ཟེར་ན། ག་རེ་ཟེར་དགོས་རེད། འདི་གི་དབང་དེ་དབང་དེ་ཚང་མ་སྐུ་དབང་ཚང་མ་ཁ་དེ་ཨ་ནི་བཀའ་སྤྱི་ལ་མར་སྤྲད་ཚར་བ་རེད། བཀའ་སྤྱི་གཉིས་ལ་སྤྲད་ཚར་ཡིན་ཙང་། ད་བཀའ་སྤྱི་གཉིས་ཀྱིས་ཨ་ནི་ག་ཟེར་ན་འགུལ་སྐྱོད་རྒྱག་དགོས་ཀྱི་རེད། རེད་བ། འདི་གཉིས་འདི་གི་མི་རྒྱ་སུས་རྒྱག་དགོས་རེད། ང་ཚོ་ངའི་སྐད་ཆ་དྲང་པོ་ཡིན་ད། ང་ཚོ་བོད་ནས་ཡོང་རྒྱུ་དེ་རེད། བོད་ནས་ཐོན་དང་པོ་བྲིས་བྱས་ཡོང་རྒྱུ་དེ་རེད། མི་སྒེར་ཡོང་ས་མེད་རྒྱུ་དེ་རེད། ག་རེ་བྱས་རེད། ཨོ། རྒྱ་གར་གཅིག་བྲོས་བཞག་པ་ཡིན་ན་ང་ལ་ནང་ལ་འཛུལ་ས་ཡོད་ར་བསམ་སོ་ཅིག་གི་ཚོར་བ། ང་ལ་ནང་ཅིག་ཡོད་ར་བསམ་སོ། བཙན་བྱོལ་གཞུང་ང་ངའི་གི་ནང་བརྩི་གོ། འདི་འདྲ་རེད། ཨ་ནི་སྒང་ལ་བསྡད་མཁན་གི་ཨ་ནི་ག་ཟེར་ན་བཀའ་སྤྱི་གཉིས་ཀའི་དབུ་ཁྲིད་དེ་རྒྱ་དེ་སོ་སོ་གི་ཕ་མ་ནང་བཞིན་བརྩི་གི་ཡོད་ཡིན། དེ་འདྲ་ཡིན་ས་སྐུ་མཁྱེན། རེད་བ། ལས་འགུལ་སྤེལ་གི་མི་འདུག་ཟེར་གྱི་ངས་འདི་དགོངས་པ་དང་འདི་འདྲ་གང་ཡང་མེད། ད་འབོད་སྐུལ་ཡིན། ད་འབོད་སྐུལ་ཞུ་ཆོག་གི་རེད་བ། ང་བོད་པ་ཅིག་མི་རེད། རེད་བ། དེ་འདྲ་ཡིན་ཤུགས་ཆེ་ཙི་ཅིག་ས་གནས་ས་ཐོག་ལ་མར་ཕེབས་ནས་གི་སྐུ་མཁྱེན། ཕེབས་རོགས་གྱིས་ད། རེད་བ། ང་ཚོར་ཕེབས་ཀྱི་མེད་པའི་གི་དེ་འདྲ་མ་རེད་བ། དེ་འདྲ་ཡིན་ས་ཕེབས་ཐོག་ནས་ཐུགས་རྗེ་གཟིགས། འོ་དེ་ངས་འབོད་སྐུལ་བྱེད་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ། ཨ་ནི་དཔའ་བོ་ལགས། ད་དེ་རིང་ང་ཚོ་གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆ་འདིའི་སྒང་ལ་ཡ་ཁྱེད་ཀྱིས་དངོས་གནས་དྲང་གནས་ཀྱི་ད་སོ་སོ་ལས་འགུལ་མང་པོ་ཅིག་སྤེལ་བའི་གི་ཉམས་མྱོང་ཡོད་པ་དང་གཅིག་ད་ག་ནང་བཞིན་སོ་སོ་སེམས་པ་གི་ནང་གི་ད་རྒྱལ་ཁབ་དང་མི་རིགས་ཀྱི་དེ་ནས་གཅེས་པའི་བསམ་བློ་ཡོད་པའི་ཐོག་ནས་ཀྱི་ཧ་ལས་པའི་གི་གསུང་བཤད་ཡག་པོ་གནང་སོང་། དེ་ཡིན་དུས་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་འདི་ཡིན་པ་ཡིན་ན་ཨ་ནི་ག་ལ་གང་འཚམ་ཤུགས་ཆེན་པོ་ཆགས་པའི་གི་རེ་བ་ཡོད་ལ། དེའི་གི་ཐོག་ནས་ལས་རིམ་གསན་གཟིགས་གནང་མཁན་ཚང་མའི་གི་ཚབ་ཞུས་བྱས་ནས་ཁྱེད་ལ་ཡ་ཐུགས་རྗེ་ཆེ་དང་བྱ་བ་ལམ་འགྲོ་ཡོང་བ་ཞུ། སྐར་མ་1ཁེ་རེ་གཅིག་ང་ལ། དེ་ནས་དེ་དང་མཉམ་དུ་ལ་ད་ལྟ་མཐའ་མ་དེ་ལ་ཡང་ཁྱེད་ཀྱིས་ མཐའ་མ་དེ་ནི་ད་ངས་གི་འབོད་སྐུལ་ཅིག་འབོད་སྐུལ་ཅིག་ཞུ་དགོས་ཡ་གི་ད་རེས་གི་ངས་འབོད་སྐུལ་ཞུ་དགོས་ཡ་གི་རྒྱུ་མཚན་དེ་གཅིག་བཤད་བཅུག་རོགས་བྱས། ངས་འབོད་སྐུལ་ཞུ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ཟེར་ན། ད་རེས་བློ་དགའ་རང་བཙན་གི་ཀི་ལོ་མི་ཊར་བཏང་ནས་གི་རེད་བ། གཞུང་མང་གཉིས་ཀྱི་ཤུགས་དྲག་ཆེན་པོ་སྒོ་ནས་ད་རེས་འདི་བྱས་ཀྱི་འདུག་ལོ་ཆུང་ཆུང་མང་པོ་ཞེ་པོ་ཅིག་ལ་དངོས་གནས་དྲང་གནས་ཀྱི་སེམས་ཤུགས་ལས་ནས་རེད་བ། ག་ཚད་ཀྱི་དེ་དང་ལས་འགུལ་སྤེལ་མཁན་དེང་སང་གི་ལས་འགུལ་སྤེལ་མཁན་གྱི་སྣེ་ཁྲིད་མཁན་ཚང་མ་ག་ད་ལོ་ཆུང་ཆུང་སློབ་སྦྱོང་ཚད་དང་ལྡན་པ་ཡོང་མཁན། འོ་ཡང་ ཕྱི་རྒྱལ་གྱི་སྐད་རྒྱག་དགོས་ན་ཕྱི་རྒྱལ་སྐད་ཤེས་གི། བོད་པའི་སྐད་རྒྱག་དགོས་ན་བོད་སྐད་ཤེས་གི། སོ་སོ་ས་གནས་གི་ནི་ག་ས་རྒྱ་ཁོག་ག་རེ་ན་ཅི་ནོ་ཡོད་པ་ཡིན་ན་སྐད་རིགས་ཚང་མ་ཤེས་མཁན་གི་འདི་འདྲའི་རྐྱང་རྐྱང་ཅིག་ཡར་ལངས་ཡོང་གི་འདུག་བ། འདི་འདྲའི་ཡིན་ས་སྒང་ནས་གི་ཨ་ནི་ག་ས་ན་གཞུང་དང་ཅིག་སྣེ་ཁྲིད་མཁན་ཡོང་ན་འདི་ལས་100%ཐམ་པ་100%ཐམ་པ། འོ་ང་ཚོ་ལ་ཨ་ནི་ག་ས་ན་བོད་བདེན་མཐའ་གསལ་ཡ་ལ་རེ་བ་འདུག་རེད་བ། ང་ཚོ་རང་བཙན་འབྱོར་དུ་རག་པའི་གི་རེ་བ་ཧ་ཅང་གི་ཆེན་པོ། དེ་རིང་སོང་ནི་ག་རེ་རེད་ཟེར་ན། གྲྭ་ལོག་རེད་བ། གྲྭ་གི་དུས་ཚོད་རེད་བ། ད་དེ་རིང་སོང་ནི་མེ་མདའ་སྐད་ཆ་འཛིན་དགོས་ཡ་གི་དུས་ཚོད་མ་རེད་བ། འདི་འདྲ་ཡིན་ཙང་ང་ཚོ་ཨ་ནི་ག་ས་སློབ་གྲྭའི་ཕྲུ་གུ་དེ་གྱད་དེ་དེ་ས་གཞོན་སྐྱེས་དེ་གྱད་ཚང་མ་ཕར་བཤད་ན་བཤད་གཏོང་གི། ཚུར་ཉན་ན་ཉན་གཏོང་གི་ཤ་སྟག་རེད་ཤག་ཟེར། དེ་འདྲ་ཡིན་ཙང་ཨ་ནི་འདི་ལ་བརྟེན་ནས་གི་ཐོན་པ་ཡིན་ན་100%ཐམ་པ་རེད་ཤག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ། ནམ་ཡང་བརྗེད་གི་མེད་ད། ནམ་ཡང་བརྗེད་གི་མེད། ཐུགས་རྗེ་གནང་། ལགས་སོ། བཀའ་དྲིན་ཆེ། ཨ་ནི་དཔའ་བོ་ལགས་དེ་རིང་ཁྱེད་ཀྱིས་དེ་གི་སྤྱི་ཡོངས་ཀྱི་གསུང་བཤད་ཀྱི་སྒྲོམ་གཞི་རེད། ལྷག་པར་དུ་མཐའ་མའི་གི་རེ་སྐུལ་དེ་ཧང་སང་ཡག་པོ་བྱུང་སོང་། དེ་ཡིན་དུས་ག་ལ་ཡ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་བྱས། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་རིང་གི་ལས་རིམ་དེ་དེ་འདྲ་ཅིག་ལ་ཡ་མཚམས་བཞག་གི་ཡིན། དེ་ནས་ལས་རིམ་རྗེས་མའི་ནང་ལ་མཇལ་ཡོང་། བཀྲ་ཤིས་བདེ་ལེགས།